མི་རི་ཀའི་ནང་ནད་ཡམས་ཀྱི་གནས་སྟངས་བཟང་དུ་འགྲོ་བའི་དུས་འདིར། གནད་འགག་ཆེ་བའི་དཔལ་འབྱོར་དང་འབྲེལ་བའི་གནད་དོན་གཉིས་དུས་གཅིག་ཏུ་ཐོན་གྱི་ཡོད་པ་ནི། འདིར་ལས་རིགས་མང་དུ་ཕྱིན་པ་དང་གླ་ཕོགས་ཡར་འཕར་བཞིན་ཡོད་ན་ཡང་། རྡོ་སྣུམ་གཙོ་བོར་གྱུར་པའི་ཅ་དངོས་ཀྱི་རིན་གོང་འཕར་ཆ་འགྲོ་བཞིན་པ་བཅས་ཡིན་པ་རེད། ཡུལ་ཐང་འཕར་བའི་གནད་དོན་དེ་ནི་བར་བརྒལ་འོས་བསྡུ་ཆེ་བའི་ལོ་འདིར། སྲིད་འཛིན་ཇོ་བྷའི་ཏིན་ལ་དཀའ་ངལ་ཞིག་ཆགས་ཡོད་ཅིང་། གཟའ་ཉི་མའི་ཉིན་ABC་གསར་འགྱུར་དང་ཨེབ་སོས་ཡིས་འདོན་སྤེལ་བྱས་པའི་མང་ཚོགས་ཀྱི་བསམ་ཚུལ་ནང་ལ། སྲིད་འཛིན་བྷའི་ཏིན་གྱིས་ཡུལ་ཐང་འཕར་བའི་དཀའ་ངལ་སེལ་ཕྱོགས་ལ་མོས་མཐུན་བྱེད་མཁན་ནི་མི་མང་གི་29%་ལས་མིན་པ་གསལ་གྱི་ཡོད་པ་རེད། སྲིད་འཛིན་བྷའི་ཏིན་གྱིས་ལས་དོན་དེའི་ཐད། ཁོང་ནས་མུ་མཐུད་དེ་དབུས་དངུལ་ཁང་ལ་འགན་གནང་རྒྱུ་ཡིན་པ་དང་། ཁོང་ཉིད་ནས་ནུས་ཤུགས་དང་ཁང་ཁྱིམ་གྱི་རིན་གོང་མར་གཅོག་རྒྱུའི་ལས་འཆར་སྤེལ་རྒྱུ་ཡིན་པ་གསུང་གི་ཡོད་པ་རེད། དཔྱད་ཞིབ་པ་ཚོས་བྷའི་ཏིན་གཞུང་གིས་ཐབས་མཁས་པོའི་ཐོག་ནས་དཔལ་འབྱོར་ཉམས་རྒུད་མི་འགྲོ་བའི་ལས་དོན་གནང་དགོས་ཀྱི་ཡོད་ལུགས་བརྗོད་ཀྱི་ཡོད་པ་དང་། ཕྱོགས་མཚུངས་ཨ་མི་རི་ཀའི་འགྲིམ་འགྲུལ་དྲུང་ཆེ་པིཊ་བྷུ་ཏི་ཇེཇ་ཡིས། གཞུང་ནས་དཔལ་འབྱོར་འཕེལ་རྒྱས་མུ་མཐུད་གཏོང་རྒྱུ་ཡིན་ཞེས་གསུངས་འདུག། Right now, what we are doing ང་ཚོའི་གྲ་སྒྲིག་བྱེད་པའི་ལམ་ཕྱོགས་ཀྱི་ནང་ལ། འདས་པའི་ལོ་རེ་ཟུང་ནང་ལ་དཔལ་འབྱོར་འཕེལ་རྒྱས་མྱུར་ཞིང་ཆེས་སྟོབས་ཤུགས་རྒྱས་པ་བྱུང་བ་དེ་འདྲ་ཞིག་མཐོང་རྒྱུ་མིན་ན་ཡང་། དཔལ་འབྱོར་འཕེལ་རྒྱས་ཤུགས་ཆེའི་ཐོག་གནས་པ་ཞིག་ཡོང་རྒྱུར་ངང་སྒུག་བྱེད་ཀྱི་ཡོད། Keep it that way. ཡང་དམིགས་བཀར་བློ་འཚབ་བྱེད་གཞི་དེ་ནི་རྡོ་སྣུམ་གྱི་རིན་གོང་འཕར་ཆ་འགྲོ་བཞིན་པ་འདི་ཡིན་པ་རེད། དེ་ནི་ཟླ་ཉིན་ལོའི་ནང་ལ་འཕར་ཆ་ཕྱིན་པའི་ཐོག་ལ། ད་ལོ་ཡུཀ་རེན་གྱི་དམག་འཁྲུག་ལ་བརྟེན་ནས་ཨུ་རུ་སུ་ལ་དཔལ་འབྱོར་ཉེས་ཆད་བཀལ་བ་བཅས་ཀྱིས་རྡོ་སྣུམ་གྱི་རིན་གོང་དེ་བས་མང་བ་འཕར་ཡོད་པ་རེད། སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་རིག་སི་ཀཱཊ་ལྟ་བུས། སྲིད་འཛིན་བྷའི་ཏིན་ནས་ཅ་དངོས་ཀྱི་རིན་གོང་འཕར་བའི་དཀའ་ངལ་སེལ་ཕྱོགས་ཀྱི་འཆར་གཞི་ཡོད་མ་རེད་ཅེས་སྐྱོན་བརྗོད་གནང་གི་ཡོད་པ་རེད། Biden's a rich kid. བྷའི་ཏིན་ནི་བུ་ཕྱུག་པོ་ཞིག་རེད། ཁོང་ནས་ཡུལ་ཐང་འཕར་བའི་དཀའ་ངལ་སེལ་སྟངས་མཁྱེན་གྱི་ཡོད་མ་རེད། ཁོང་གིས་དེའི་ཐད་པུ་ཏིན་ཐེ་བའི་མི་གཞན་ཚང་མར་ཁ་འདྲི་ལྟ་གི་ཡོད་རེད། གཟའ་འཁོར་སྔོན་མའི་ནང་ལ་བྷའི་ཏིན་གཞུང་གིས་རྡོ་སྣུམ་མཁོ་འདོན་བྱེད་མཁན་རྒྱལ་ཁབ་ཀྱི་ཚོགས་སྡེ་ནས། འབྱུང་འགྱུར་ཟླ་བ་གཉིས་ཀྱི་རིང་རྡོ་སྣུམ་རྗེན་པ་བཏོན་ཤུགས་ཆེ་རུ་གཏོང་རྒྱུའི་ཐག་གཅོད་ཐོབ་པ་དེར་དགའ་བསུ་ཞུས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།